ཉེ་ཆར་ཨ་རིའི་གྲོས་ཚོགས་གོང་མའི་ནང་ཡུ་ཀེ་རེན་དང་ཨི་ཟི་རལ། ཐེ་ཝན་བཅས་ལ་ཕྱི་འབྲེལ་སྲིད་བྱུས་ལ་ཐུག་པའི་དངུལ་སྒོར་མོ་ཐེར་འབུམ་95ཡི་རོགས་རམ་གནང་རྒྱུའི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོད་པའི་འོས་ཤོག་79དང་རྒྱབ་སྐྱོར་མི་གནང་པའི་འོས་ཤོག་18བྱུང་ཡོད་པ། དེའི་ཆེད་དུ་གྲངས་ཉུང་གི་འགོ་ཁྲིད་མིཆ་མེ་ཁོ་ནལ་གྱིས་གྲངས་མང་གི་འགོ་ཁྲིད་ཆག་ཤུ་མར་དང་ཕྱི་སྲིད་རོགས་རམ་གྱི་ཁྲིམས་འཆར་ཆེད་མཉམ་དུ་ཕྱག་ལས་གནང་སྟེ། གཙོ་བོ་ནི་ཨུ་རུ་སུའི་བཙན་འཛུལ་བཀག་ཐབས་ཆེད་ཡུ་ཀེ་རེན་ལ་དངུལ་སྒོར་མོ་ཐེར་འབུམ་61གནང་རྒྱུ་བཀའ་འཁྲོལ་གནང་ཡོད་པ་རེད། རྗེས་སུ་གཟའ་ལྷག་པར་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུ་ཀེ་རེན་ལ་མཚོན་ཆ་རྣམས་གང་མགྱོགས་གཏོང་རྒྱུ་ཡིན་གསུངས་ཡོད་པ་དང་། ཨི་ཟི་རལ་གྱི་བདེ་སྲུང་ཆེད་དུ་རྒྱབ་སྐྱོར་ལྕགས་ལྟར་མཁྲེགས་པོ་ཡིན་ཅེས་བསྐྱར་ཟློས་གནང་པ་མ་ཟད། ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀྱི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཁྲིམས་འཆར་དེའི་ཆེད་དུ་མཉམ་འབྲེལ་གྱིས་རྒྱབ་སྐྱོར་གནང་པ་ལ་ཐུགས་རྗེ་ཆེ་ཞེས་གསུངས་འདུག། They don't always agree. ཁོང་ཚོ་གནད་དོན་ཚང་མའི་ཐད་མཐུན་གྱི་མེད་རེད། འོན་ཀྱང་དོན་དག་གལ་ཆེ་ཤོས་ཐུག་དུས་ཁོང་ཚོས་མཉམ་འབྲེལ་གནང་གི་རེད། ངས་བསམ་པ་རྣམ་དག་ཐོག་ནས་ཞུ་རྒྱུར། ཁོང་ཚོས་བཀའ་འཁྲོལ་གནང་པ་དེ་ལོ་རྒྱུས་ནང་གསལ་གྱི་རེད། ཡང་ཡུ་ཀེ་རེན་ལ་ལོ་འདིའི་དབྱར་ཁར་ཨུ་རུ་སུས་རྒོལ་རྡུང་ཆེན་པོ་གཏོང་རྒྱུའི་འཆར་གཞི་འདིང་གི་ཡོད་པ་དང་། ཨ་མི་རི་ཀའི་གཞུང་གིས་ཡུ་ཀེ་རེན་ཆེད་དུ་དངུལ་ཐེར་འབུམ་61ལྷག་གནང་རྒྱུ་གཏན་འབེབས་གནང་པ་དེས་རྒྱལ་ས་ཀིབ་ནང་ཡོད་པའི་གྲོང་མི་ཚོར་མཚོན་ན་རེ་བ་གསར་པ་བསྐྲུན་འདུག། ཡུ་ཀེ་རེན་གྱི་མི་མང་པོ་ཞིག་གིས་ད་ཆ་ཨ་མི་རི་ཀས་ཁོང་ཚོ་བློས་བཏང་ཚར་བར་བརྩིས་ནས་སེམས་ཁྲལ་བྱེད་མྱོང་ཡོད་པ་རེད། འོན་ཀྱང་སྒེར་གྱི་བདེ་འཇགས་ལ་བསམ་བློ་བཏང་སྟེ་བཀའ་མོལ་གནང་མཁན་ཚོས་མིང་ཡིག་མཐའ་མ་སྤྲད་རོགས་བྱས་མེད། Я дуже радий, що нарешті це пішло питання. མཐའ་མར་གནད་དོན་དེ་མདུན་སྐྱོད་བྱེད་ཐུབ་ཙང་ང་རང་ཞེ་དྲག་དགའ་པོ་བྱུང་། མཐའ་མར་ཨ་མི་རི་ཀ་ནས་ཡུ་ཀེ་རེན་ལ་རོགས་རམ་འབྱོར་རྒྱུ་རེད། དེ་ནི་དགའ་འོས་པ་རེད་ཅེས་བརྗོད་འདུག། Нормально, що буде більше помощь. ད་རོགས་རམ་མང་པོ་འབྱོར་གྱི་རེད་ལ། མཚོན་ཆ་ཡང་མང་པོ་འབྱོར་གྱི་རེད། ང་ཚོར་རྒྱལ་ཁ་མགྱོགས་པོ་ཐོབ་རྒྱུ་རེད། དེ་ལ་བརྟེན་ནས་ཞི་བདེ་མགྱོགས་པོ་ཆགས་རྒྱུ་དང་། དམག་འཁྲུག་དང་མི་བསད་ཁྲག་སྦྱོར་སྡུག་བསྔལ་མེད་པ་ཆགས་རྒྱུ་རེད་ཅེས་བརྗོད་འདུག། Настане мир. འདས་པའི་བདུན་ཕྲག་མང་པོར་ཡུ་ཀེ་རེན་གྱི་རོགས་རམ་ཁྲིམས་འཆར་ཐད་ལ་གྲོས་ཚོགས་འོག་མར་གྲོས་མཐུན་མ་བྱུང་བར་འགག་ནས་ད་ཆ་ལམ་ལྷོང་ཕྱིན་པར་བརྟེན། ཡུ་ཀེ་རེན་མི་མང་གིས་ཨ་རིའི་མི་མང་ལ་བཀའ་དྲིན་དྲན་གྱི་ཡོད་པ་རེད་ལ། གྲོས་ཚོགས་འོག་མར་ཁྲིམས་འཆར་དེ་ལམ་ལྷོང་ཕྱིན་པའི་རྗེས་ལ། ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་ཨ་མི་རི་ཀའི་ཁྲིམས་བཟོ་བ་རྣམས་ལ་ཐུགས་རྗེ་ཆེ་ཞེས་གསུངས་ཡོད་པ་དང་། ཁྲིམས་འཆར་དེས་ཡུ་ཀེ་རེན་དང་ཨ་མི་རི་ཀ་གཉིས་ཀར་ཕན་ཐོགས་བྱེད་རྒྱུ་རེད་གསུངས་པ་དང་། Ми цінуємо кожен прояв підтримки нашої держави. ང་ཚོའི་རྒྱལ་ཁབ་དང་ང་ཚོའི་རང་བཙན། མི་མང་། འཚོ་བ་སྐྱེལ་སྟངས་བཅས་ནས་ཨུ་རུ་སུའི་ས་འོག་ལ་འབད་འཐབ་བྱེད་བཞིན་པའི་སྐབས་འདིར། ང་ཚོར་རྒྱབ་སྐྱོར་གྱི་རྣམ་པ་ཐམས་ཅད་ལ་བསྔགས་བརྗོད་ཞུ་རྒྱུ་ཡིན། དམག་འདི་ལངས་ནས་ཉི་མ་དང་པོ་ནས་ཨ་མི་རི་ཀའི་འགོ་ཁྲིད་ཀྱི་ནུས་པ་བཏོན་ཡོད་ལ། ད་དུང་རྒྱལ་སྤྱིའི་ཁྲིམས་ལྟར་གོ་རིམ་སྲུང་རྒྱུ་དང་། རྒྱལ་ཁབ་ཚང་མའི་གནས་བབ་སྲུང་ཆེད་དེ་འདྲའི་འགོ་ཁྲིད་དགོས་ཀྱི་འདུག་ཅེས་གསུངས་ཡོད། ཨ་མི་རི་ཀའི་རོགས་རམ་ནང་ལ་རྒྱང་རིང་པོར་སྙོབ་རྒྱུའི་མེ་ཤུགས་འཕུར་མདའ་ཚུད་ཀྱི་ཡོད་པ་དེ་ནི་དམག་སར་ནུས་པ་ཆེན་པོ་ཐོན་གྱི་ཡོད་རེད་ཅེས་དམག་སྡེ་དབྱེ་ཞིབ་པས་བརྗོད་འདུག། Російські війська готуються активізувати ཤར་ཕྱོགས་ནས་ཨུ་རུ་སུས་རྒོལ་རྡུང་ཆེན་པོ་གཏོང་རྒྱུ་གྲ་སྒྲིག་བྱེད་བཞིན་ཡོད་པར་བརྟེན། ཡུ་ཀེ་རེན་གྱི་དམག་མི་ཚོ་ལ་མཚོན་ཆ་དང་མདེའུ། མེ་ཤུགས་འཕུར་མདའ་ATACMS ལྟ་བུ་དངོས་གནས་དགོས་མཁོ་ཆེན་པོ་ཡོད་རེད་ཅེས་བརྗོད་འདུག། ཨན་ན་ཆེ་ནི་ཀོ་ཝ་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།